རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ཟླ་བ་12པའི་ཚེས་7ཉིན་གྱི་སྔ་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགའ་ལྡན་ལྔ་མཆོད་ཀྱི་ཚོགས་མགོན་དུ་དབུ་བཞུགས་མཛད་སོང་། ཉམས་དགའ་བ་སྣང་སྟོང་37། བསླུ་མེད་ཀྱི་རྟེན་འབྲེལ་ངེས་པ། རྗེ་མཁན་པོའི་བསྟན་དང་བདག་བློ་བཟང་གྲགས་པའི་གནས་རིན་པོ་ཆེ་ལ་ཐོག་མར་འཚམས་འདྲི་ཞུ། ད་ངས་ད་ལྟ་བཀའ་འདྲི་ཞུ་གཙོ་བོ་དེ་ད་དེ་རིང་ཡིན་པས་ད་དགའ་ལྡན་ལྔ་མཆོད་ཆགས་དུས་རེད། དེ་འདྲ་སོང་ཙང་དེ་དེ་རིང་སྔ་དྲོ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཕེབས་བྱས་ད་ལྟ་ཚོགས་མགོན་དུ་དབུ་བཞུགས་མཛད་པ་རེད་པ། ད་འདི་གནད་འགག་རེད་ག་རེ་ཆགས་ཡོད་ན། སྤྱིར་བཏང་ད་ལོ་ཆ་ཆེན་དགའ་ལྡན་ལྔ་མཆོད་ཀྱི་དུས་ཚོད་དེ་བོད་ཟླ་10པའི་25ཉིན་མོ་དེ་འཁེལ་གྱི་ཡོད་རེད། དེའི་ཉིན་མོ་དེ་སྐུ་མདུན་ནས་གསོལ་ཚོགས་གནང་ཡ་དང་ད་ག་ནང་བཞིན་ད་བཞུགས་སྒར་ལ་ད་ལྟ་གཙུག་ལག་ཁང་གི་ནང་ལོགས་ལ་དགའ་ལྡན་ལྔ་མཆོད་ཀྱི་དུས་ཚོད་དེ་དང་བསྟུན་ནས་རྗེ་རིན་པོ་ཆེ་རྗེས་དྲན་གྱི་ད་ཚོགས་དང་དེ་འདྲའི་ཁ་ཐུག་ལ་ཆིབས་བསྒྱུར་གནང་ཡ་ཅིག་ཁོ་སྤྱིར་བཏང་བཟོ་འདྲ་ཅིག་རྒྱུན་ལྡན་བཟོ་འདྲ་ཅིག་ཆགས་བསྡད་ཤག་ད་ད་ལན་འདི་ཆིབས་བསྒྱུར་གནང་ཡ་དེ་ཡང་སྤྱིར་བཏང་གི་ད་ལོ་ཆ་ཆེན་ཟེར་ན་རེད། རྒྱུན་ལྡན་གྱི་གནང་སྒོ་དེ་དང་གཅིག་པ་རེད། ད་དེ་གཙོ་བོ་དེ་ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་དྲན་བྱེད་ཡ་དང་རྗེ་བདག་ཉིད་ཆེན་པོ་རྗེས་དྲན་བྱེད་ཡ་དང་དེ་ཚང་མ་གི་སྤྱི་ཡོངས་ཀྱི་དགོས་པ་བཟོ་འདྲ་དེ་ཁོ་གཅིག་པ་ཆགས་བསྡད་ཡོད་རེད། གཉིས་ནས་སྐུ་མདུན་ནས་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་པ་དང་དེ་འདྲའི་གི་རྗེས་དྲན་གྱི་ད་ཚོགས་དེ་འདྲའི་ཚོགས་བྱས་བྱས་ནས་རྗེས་དྲན་བྱེད་ཡ་དང་དེ་ལ་སྐུ་མདུན་མཉམ་ཞུགས་གནང་ཡ་དེ་དེ་གི་གལ་ཆེ་གི་རང་བཞིན་དེ་སྟོན་གྱི་ཡོད་རེད་བསམ་གྱི་འདུག་དེ་འདྲའི་གཅིག་གི་ཐོག་ནས་ཁོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟ་དེ་ད་ནང་ཞུ་བ་གི་དགའ་ལྡན་ལྔ་མཆོད་ཀྱི་ད་གཙུག་ལག་ཁང་ནང་ལོགས་ལ་རྗེས་དྲན་གྱི་ཚོགས་ཚོགས་པ་དེ་ལ་སྐུ་མདུན་བཅར་ཡ་དེ་ལ་ཅིག་ཐུགས་སྤྲོ་པོའི་ཐོག་ནས་དེ་ཕར་ཕེབས་ཀྱི་ཡིན་གསུངས། ཕར་ཕྱོགས་དེ་ཡང་ད་ཚོགས་ཀྱི་ནང་ལོགས་ལ་ཞལ་འདོན་གསུང་ཡ་གི་རིམ་པ་མང་པོ་ཅིག་ད་ནང་ཞུ་བ་དེ་འདུག་དེ་ཆ་ཚང་ལ་ནི་ཞུགས་བྱས་བྱས་ནས་འདུག་སེ་གནང་སོང་། དེ་ཚར་བའི་རྗེས་ལ་ཡང་ད་རེས་དགའ་ལྡན་ལྔ་མཆོད་གཞུང་སྔོན་མཇུག་གསུམ་ཀ་དཔེ་ཡག་པོ་བྱུང་སོང་ཟེར་གྱི་བཀའ་ཕེབས་ཀྱི་འདུག་ལགས། ལགས་སེ། བོད་ཕྱི་ནང་གཉིས་ཆ་གི་ད་ང་ཚོ་དགའ་ལྡན་ལྔ་མཆོད་ཟེར་ད་ང་ཚོ་དུ་སྲུང་བརྩི་ཞུ་བསྡད་ཡོད་རེད། ད་སོ་སོ་གི་ད་དཔལ་འབྱོར་ལ་གཞིགས་པའི་ཡིན་མིན་ད་སྤྱིར་བཏང་ད་དགའ་ལྡན་ལྔ་མཆོད་ལབ་དེ་ཁོ་རང་གི་ད་ལོ་རྒྱུས་རོ་ག་འདྲས་ཆགས་འདུག་སྤྱིར་བཏང་དགའ་ལྡན་ལྔ་མཆོད་ཟེར་བྱས་གསུངས་དུས་སྒང་ལ་རྗེ་བདག་ཉིད་ཆེན་པོ་ད་དགོངས་པ་གཞན་དོན་དུ་གཤེགས་པའི་དུས་ཚོད་དེ་རྗེས་དྲན་གྱི་ད་མཆོད་འབུལ་གྱི་དེ་འདྲའི་ཆགས་བསྡད་ཡོད་རེད། དུས་ཚོད་ཅིག་རྗེ་བདག་ཉིད་ཆེན་པོ་དགའ་ལྡན་ལ་ནི་དགོངས་པ་རྫོགས་བྱས་བྱས་ནས་ད་25ཏག་ཏག་ཆགས་ཀྱི་ཡོད་རེད། ད་དེའི་དགོངས་རྫོགས་དེ་རྗེས་དྲན་གྱི་ཆེད་དུ་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་དེ་གི་རྗེས་མ་དེ་ལ་རྗེ་རིན་པོ་ཆེ་གི་ད་དངོས་སློབ་ཚོ་དང་འབྲེལ་བ་ཆགས་བསྡད་མཁན་གྱི་སློབ་མ་ད་ག་ས་ག་ལ་བཞུགས་པ་ཚང་མས་མཆོད་འབུལ་རྒྱ་ཆེན་པོ་ཞེ་པོ་ཅིག་གནང་བ་ཡིན་དུས་སྒང་ལ་དེ་ནས་ཁོ་རིམ་པས་རིམ་པས་ཆགས་ཡ་དེ་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། གཙོ་བོ་དེ་ད་ལྟ་རྗེ་རིན་པོ་ཆེ་རྗེས་འཇུག་ཚོས་རང་གི་བླ་མ་རྗེས་སུ་དྲན་ཡ་གི་དེ་འདྲའི་གི་མཆོད་འབུལ་སྨོན་ལམ་ཚོགས་ཡ་དང་གསོལ་འདེབས་སྨོན་ལམ་ཚོགས་ཡ་དེ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། རྩ་བའི་འབྱུང་ཁུངས་དེ་དེ་ནས་བྱུང་བ་རེད་ལགས། ལགས་སོ། ནི་ད་སྤྱིར་བཏང་ད་ད་དགོང་ཡིན་པས་ད་ང་ཚོ་ཞིང་མཆོད་ཟེར་ཡ་ང་ཚོ་གི་ད་ལྟ་ད་སོ་སོ་ནང་ཐོག་ག་ཡི་ནང་ཡིན་པས་ད་ང་ཚོ་མཆོད་མེ་ཕུལ་ཡ་ད་ཕྱི་ནང་གི་ད་ཞིང་མཆོད་ལ་དེ་ཡང་ག་རེ་ཆགས་ཏེ། སེ་ར་བཞི་མཆོད་ཟེར་གྱི་ཡོད་རེད། 24ཉིན་མོ་དེ་ལ་རྗེ་ཞང་ཆེན་ཆོས་རྗེ་དགོངས་པ་རྫོགས་པ་རེད། དེ་ཡང་དགོངས་པ་རྫོགས་པའི་དུས་ཚོད་དེ་བོད་ཟླ་10པའི་གི་24ཉིན་མོ་དེ་འཁེལ་གྱི་ཡོད་རེད། སྤྱིར་བཏང་ད་རེས་སུ་འདྲ་ཞང་ཆེན་ཆོས་རྗེ་དགོངས་པ་རྫོགས་དེའི་སང་ཉིན་སུ་འདྲ་རྗེ་རིན་པོ་ཆེ་དགོངས་པ་རྫོགས་པ་དེ་ད་མ་རེད། ན་ཞང་ཆེན་ཆོས་རྗེ་དེ་རྗེས་ལ་དགོངས་པ་རྫོགས་དུས་སྒང་ལ་དེ་ཡང་བོད་ཟླ་10པའི་གི་24ལ་འཁེལ་བསྡད་ཀྱི་ཡོད་རེད། ནི་སེ་ར་བཞི་མཆོད་བྱས། དགའ་ལྡན་ལྔ་མཆོད་བྱས། རྗེ་བདག་ཉིད་ཆེན་པོ་དགོངས་པ་རྫོགས་ཡོད་དེ་འབྲས་སྤུངས་ཀྱི་འཇམ་དབྱངས་ཆོས་རྗེ་དཔལ་ལྡན་བཀྲ་ཤིས། ཁོང་ཡང་དགོངས་པ་རྫོགས་ཡ་26ཉིན་མོ་འཁེལ་བྱས་ཀྱི་ཁོ་ཏུས་ཏུས་ཏུས་སུ་རེ་ཅིག་ཆགས་བསྡད་ཀྱི་ཡོད་རེད། འབྲས་སྤུངས་དྲུག་མཆོད་ཟེར་བྱས་ཀྱི་དེ་འདྲ་གསུང་གི་འདུག་བ། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་བཞི་མཆོད་ཟེར་དེ་ཁོ་ཚིག་ཁོ་རང་གི་དོན་དག་དེ་འདྲ་འདྲ་བོ་ཅིག་རེད། ལགས་སོ། ད་སྤྱིར་བཏང་ད་ང་ཚོ་བླ་མ་སུ་དང་སུ་ཡིན་པའི་ད་དེ་གི་རྗེས་དྲན་ཆེད་དུ་ད་ང་ཚོ་གི་ཚོགས་ཚོགས་ཡིན་པའི་ནས་རེད། ད་མཛད་སྒོ་ཚོ་ང་ཚོ་མང་པོ་ཞིག་གནང་དགོས་རེད། ཡིན་པའི་ནི་ད་ང་ཚོ་ཡང་ད་རྗེ་རིན་པོ་ཆེ་ལ་ད་རྗེས་དྲན་ཞུ་ཡ་ཡག་ཤོས་རེ་ཞིག་ད་ག་རེ་གནང་དགོས་ཟེར་ཡོད་ན། ད་སྤྱིར་བཏང་དགའ་ལྡན་ལྔ་མཆོད་ཟེར་ད་ཚིག་འདི་ད་རི་བོ་དགའ་ལྡན་ལ་རྗེ་བདག་ཉིད་ཆེན་པོ་དགོངས་པ་རྫོགས་ཡ་དེ་རྗེས་སུ་དྲན་པའི་མཆོད་འབུལ་དེ་འདྲ་ཅིག་ལ་དགའ་ལྡན་ལྔ་མཆོད་ཟེར་བྱས་ནས་ཚིག་ཁོ་རང་ད་དེ་འདྲ་འདྲ་བོ་ཅིག་རེད། དེ་ད་མཆོད་འབུལ་ཞུ་དགོས་ཡ་དང་། མཆོད་འབུལ་ག་འདྲས་སེ་ཞུ་དགོས་ཀྱི་ཡོད་པ་དང་། ཨ་ནི་ཞུས་པའི་དོན་སྙིང་ག་རེ་ཡིན་པ་དང་། ད་འདི་ག་རེ་ཞུས་པ་ཡིན་ན་ད་རྗེས་དྲན་གཙོ་བོ་ཆགས་ཀྱི་ཡོད་པ། རྗེས་དྲན་ག་འདྲས་ཞུ་དགོས་པ་ད་འདི་ཚོ་གྲས་དེ་གཙོ་བོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་རྗེ་བདག་ཉིད་ཆེན་པོ་རྗེས་དྲན་ཞུ་ཡ་དང་ཨ་ནི་ཁོང་དགོངས་པ་རྫོགས་པའི་ཁ་ཐུག་དེ་ལ་བླ་མ་རྗེས་སུ་དྲན་པའི་སྒོ་ནས་རྗེས་དྲན་གྱི་མཆོད་འབུལ་བྱེད་པའི་ཁ་ཐུག་ལ། རྗེས་དྲན་བྱེད་ཡ་གཙོ་བོ་དེ། རྗེས་དྲན་ཞུ་སྟངས་དེ་གཙོ་བོ་འདྲ་བོ་དེ་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རྗེ་བདག་ཉིད་ཆེན་པོ་ཁོ་རང་གི་སྐུ་ཚེ་གང་པོའི་རིང་ལ་ད་མཛད་པ་འཕྲིན་ལས་མང་པོ་བསྐྱངས་ཡོད་རེད། དེའི་ནང་ལོགས་ལ་མཛད་པ་ཕུལ་དུ་བྱུང་བ། ད་མི་སེར་གྱི་འབུར་དུ་དོད་པའི་མཛད་པ་ཕུལ་དུ་ཕྱིན་པ། ད་མི་སེར་དེ་འདྲའི་ག་རེ་བསྐྱངས་ཡོད་པ་ད་དེ་རྗེས་དྲན་དེ་ལྷག་པར་དུ་ང་ཚོ་ཡིད་ལ་དྲན་ཅིང་རྗེས་འཇུག་ནང་བཞིན་ཡིད་ལ་དྲན། ད་ནང་བཞིན་གྱི་འབྲེལ་གཏུག་ཚང་མས་རྗེས་སུ་དྲན། རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དངོས་དང་བརྒྱུད་པའི་སྒོ་ནས་ཁྱབ་བསྡད་ས་དང་བོད་སྤྱི་གི་བསྟན་པ་ལ་ཧ་ལས་པའི་ད་མཛད་རྗེས་བླ་ན་མེད་པ་ཅིག་བཞག་ཡོད་རེད། བྱས་ཙང་བོད་འབངས་ཡོངས་རྫོགས་ད་བོད་རིགས་ཡོངས་སུ་རྫོགས་པ་འབྲེལ་བ་ཆགས་ཚད་ནང་པ་སངས་རྒྱས་པའི་རྗེས་འཇུག་ཡོངས་རྫོགས་ཀྱི་ངོས་ནས་ཡང་རྗེ་བདག་ཉིད་ཆེན་པོའི་གི་མཛད་པ་ལ་རྗེས་དྲན་བྱེད་དགོས་ཆགས་ཀྱི་ཡོད་རེད། ད་དེ་ཞུས་པའི་ཁ་ཐུག་དེ་ལ་གཙོ་བོ་དེ་རྗེ་བདག་ཉིད་ཆེན་པོའི་སྐུ་ཚེ་གང་པོའི་ནང་ལོགས་ལ་ད་མཛད་པ་གྲངས་ལས་འདས་པ་ཞུ་མ་ཐུབ་ཡ་ཅིག་ཡོད་རེད། ད་རྣམ་ཐར་མཇལ་བ་ཡིན་ན་ང་ཚོ་ཕྱིན་གྱི་རེད། ཐ་ན་དཔེ་ཉི་མ་གཅིག་གི་རིང་ལ་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཁོང་གིས་ཉམས་བཞེས་གནང་ཡ་གི་དེ་གཅིག་པུ་ཡང་བློ་ཡུལ་དུ་མི་ཤོང་བ་བཟོ་འདྲ་ཅིག་ཡོད་རེད། རེད་དེ་ད་དེ་འདྲའི་གི་དཔེ་ཆེ་བ་རེ་རེ་ཆེ་བ་རེ་རེ་དང་མཛད་པའི་ཆ་ཤས་རེ་རེ་ཞུ་མི་དགོས་པ་བྱས་ནས་ང་ཚོས་ངེས་པར་དུ་ཤེས་དགོས་ཡ། མ་ཤེས་ཐུ་མེད་ངེས་པར་དུ་རྗེས་སུ་དྲན་དགོས་ཡ་གི་ད། རྗེས་དྲན་མ་བྱས་ཐུ་མེད་ཀྱི་དོན་ཚན་དེ་འདྲ་ཁ་ཤས་ཞུས་པ་ཡིན་ན་ད་ལྟ་ཁ་ཐུག་དྲན་པ་དེ། ད་རྗེ་བདག་ཉིད་ཆེན་པོའི་སྐུ་ཚེ་དེའི་ནང་ལོགས་ལ་སྐབས་དེ་དུས་ནས་བོད་ལུང་པའི་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་ས་ཁྱབ་རྡོ་ཁྱབ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ས་ཁྱབ་རྡོ་ཁྱབ་ཆགས་བསྡད་ཀྱི་ཡོད་རེད་དེ་རྗེ་བདག་ཉིད་ཆེན་པོ་ཕེབས་བྱས་བྱས་ནས་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ལ་དག་ཐེར་གནང་ཡོད་རེད། དེང་སང་སྐད་བཤད་སྟངས་བྱས་པ་ཡིན་ན་ཉམས་བཞེས་གནང་ཡོད་རེད། རོ། དག་མ་དག་མ་དག་པ་བཅོས་ཡ་དང་ཨ་ནི་དག་པ་དེ་གོང་ནས་གོང་དུ་སྤེལ་ཡ་དེ་འདྲའི་ཉམས་བཞེས་མཐར་ཕྱིན་པ། མདོར་བསྡུས་ནས་ཞུས་པ་ཡིན་ན་རྗེ་བདག་ཉིད་ཆེན་པོའི་སངས་རྒྱས་ཀྱི་ཆོས་ཚུལ་ད་ལྟ་ང་རང་ཚོ་ལས་དང་པོ་པའི་ས་ནས་བཟུང་སྟེ་ད་ཡ་གི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐོབ་ཀྱི་བར་གྱི་ཆོས་ཚུལ་ཡོངས་སུ་རྫོགས་པ། ད་ངེས་པར་དུ་ཞིབ་འཇུག་གནང་དགོས་ཡ་མ་གནང་ན་མི་འགྲིག་ཡ་གི་དེ་འདྲའི་གི་ཆོས་ཚུལ་གལ་ཆེ་བ་རིམ་པ་ཆ་ཚང་བ། འདི་ཐད་ཀར་ལ་ཞིབ་འཇུག་མཐིལ་ཕྱིན་པ་གནང་ཡོད་མ་རེད། འདི་ལྷག་ཡོད་རེད་ཟེར་ཅི་ཡོད་མ་རེད། ད་ཆ་ཚང་ཅིག་གནང་ཡོད་རེད། རྗེ་རིན་པོ་ཆེ་ཞིབ་འཇུག་གནང་སྟངས་དེ་ཡང་དམིགས་བསལ་གྱི་ཕུལ་དུ་བྱུང་བ་ཅིག་ཡོད་རེད། ད་ག་རེ་ཐད་ཀར་ལ་མཇལ་བ་ཡིན་ན་རེད། ད་དེང་སང་སྐད་བཤད་སྟངས་ཅིག་ཞུས་པ་ཡིན་ན་རྗེ་རིན་པོ་ཆེ་འདི་ད་མི་གཅིག་ངོས་ནས་ཞུས་པ་ཡིན་ན་ཧ་ལས་པའི་ཞིབ་ཚགས་པོ། ད་དེ་ལས་ཞིབ་ཚགས་བྱས་མེད་དེ་ངས། ཨ་ནི་པའི་ཐུགས་རིག་དེ་རྗེས་དྲན་དེ་ཡང་པའི་ཟབ་པ་དང་གསལ་བ་དང་མྱུར་བ་དང་འཕྱི་བ་དང་ཟེར་དེ་འདྲའི་གི་པའི་བླ་ན་མེད་པ་ཅིག་དཔེ་མཚོན་ད་དཔེ་མཚོན་མང་པོ་ཡོད་རེད། གཅིག་ཞུས་པ་ཡིན་ན་ཕར་ཕྱིན་གྱི་མགོ་དེ་ནས་མ། ཕར་ཕྱིན་གྱི་འགྲེལ་པ་གཅིག་ལ་ང་ཚོ་བོད་པའི་མཁས་པ་ཚོ་གི་རྩོད་པ་ཡོད་རེད། གནོད་འཇོམས་ཟེར་ཕར་ཕྱིན་གྱི་འགྲེལ་པ་ཅིག་ཡོད་རེད། ད་གནོད་འཇོམས་མཁན་པོས་མཛད་པ་རེད་ཟེར། དེའི་འགྲེལ་པ་དེ་སུས་བརྩམས་མ་བརྩམས་སྐོར་གྱི་ཞིབ་འཇུག་དེ། དེ་སྔོན་ནས་ཞིབ་འཇུག་ཏོག་ཙམ་གནང་ཡོད་རེད། དཔེར་ན། ཉང་ཡོན། ཕར་ཕྱིན་གྱི་འགྲེལ་པ་མཛད་མཁན་གཙོ་བོ་གཅིག་རེད། ཁོང་གིས་གནང་ཡོད་རེད། བུ་སྟོན་རིན་པོ་ཆེ་གིས་བེད་བེད་གནང་ཡོད་རེད། རེད་དེ། དེ་ཐད་ཀ་དེ་དེ་དོན་དག་ཤུགས་ཆེན་བལྟས་པ་ཆུང་ཆུང་སུ་འདྲ་ཅིག་རེད་དེ། དེ་ཐད་ཀ་གི་ཞིབ་འཇུག་གནང་སྟངས་དང་རྒྱུ་མཚན་བཀོད་སྟངས་དང་ཨ་ནི་ཁུངས་ཕར་ཚུར་གཏུག་སྟངས་དེ། གསལ་ཞིང་དག་པ་ཞིག་བཟོས་བཞག་ཡོད་རེད། ཞིབ་འཇུག་གནང་སྟངས་སུས་མཛད་མ་མཛད་ཟེར་དེ་རྗེས་དྲན་དེ། དཔེ་ཞིབ་ཚགས་པོ་ད་དེ་དང་དེ་ལ་སོགས་པ་དེ་འདྲའི་གི་ཆ་ཤས་དཔག་ཏུ་མེད་པ་ཞིག་རེད། ད་དེ་འདྲའི་ཡིན་དུས་སྒང་ལ་དེ་འདྲའི་གི་ད་རྗེ་རིན་པོ་ཆེ་གིས་བསྟན་པ་ཡོངས་སུ་རྫོགས་པ་ལ་ལྷག་པར་དུ་གལ་ཆེ་བ་དང་དཀའ་ལས་ཁག་ས། དཀའ་ལས་ཁག་ཤོས་མི་ཚང་མ་གི་ད་མགོ་ན་དགོས་ཡ་གི་དེ་འདྲའི་གི་དཔེ་དཀའ་གནད་ཡོད་ས་གི་དེའི་ཐད་ཀ་དེ་ལ་དཔེ་ཆ་ཚང་བ་ཅིག་བཟོས་བཞག་ཡོད། དེ་ཡང་དཔེ་ཁོང་དུ་ལོང་རྗེ་རིན་པོ་ཆེའི་གཤིས་ཀ་དེ་ལ་ད་གཤིས་ཀ་ཞུ་དགོས་རེད་པས། ཞིབ་ཚགས་མ་ཞུས་ན་གནང་སྟངས་ཅིག་ལ། རྗེ་རིན་པོ་ཆེ་ཁོ་རང་གི་ཐུགས་ལ་ཐེབས། ཨ་ནི་ཐུགས་ལ་ཐེབས་པོ་སུ་འདྲ་ཐོག་མ་ཅིག་བྱུང་བ་ད་ཐུན་མོང་གདུལ་བྱའི་སྣང་ངོ་ལ་ཐུགས་ལ་ཐེབས་པ་ཅིག་བྱུང་། དེ་བྱུང་བ་དེ་ལ་ཨ་ནི་རྒྱ་གར་མཁས་པའི་གཞུང་གི་ཁུངས་སུ་འདྲ་ག་ཚོད་རག་གི་ད་གཅིག་གཉིས་ཅིག་རག་པ་ཡིན་ན་ད་ཁུངས་ཞེ་སྡང་རག་པའི་སུ་འདྲ་ཅིག་རེད། ཁུངས་དང་བཅས་པ་ཆགས་འགྲོ་བ་རེད། རེད་དེ་རྗེ་རིན་པོ་ཆེ་དེ་ཙམ་ག་ལ་བཞག་མཁན་ཅིག་རྩ་ནས་རེད་མི་འདུག་ཁོ་རང་ཐུགས་ལ་ཐེབས་པོ་སུ་འདྲ་ཅིག་བྱུང་། ཨ་ནི་དེ་ཡི་དང་འབྲེལ་བ་ཡོད་མཁན་རྒྱ་གར་མཁས་པའི་གསུང་ཁ་ཤས་ཅིག་དང་ཁུངས་ཡོད་པ་ཙམ་མ་ཡིན་པ་ཞིག་དེ་ཡོངས་གྲགས་ཀྱི་མཁས་པའི་གསུང་དང་ག་ཚོད་མཐུན་གྱི་འདུག་སངས་རྒྱས་ཀྱི་དགོངས་པ་དང་ག་ཚོད་མཐུན། སངས་རྒྱས་དགོངས་པ་ཟེར་དེ་རྒྱ་ཆེན་པོ་ཞིག་རེད། དེ་ལ་འདུག་པའི་མདོ་ཚན་བྱས་པ་ཡིན་ན་ཡང་ཆོས་ཚན་དེ་འདྲའི་གི་པའི་བརྩི་བ་ཡིན་ལམ་སང་བརྩི་མ་ཐུབ་དེ་འདྲའི་ཅིག་ཡོད་རེད། པའི་ཆ་ཚང་འདུག་གཟིགས་བྱས་ནས་གཞི་ནས་མཇུག་སྡོམ་སྐྱོན་མཁན་དེ་འདྲའི་གི་ད་ཐུགས་གཤིས་སུ་ཕྱག་ལས་གནང་སྟངས་དེ་གཅིག་རེད། དེ་དམིགས་བསལ་ཅིག་རེད་ཤག་གཉིས་ནས་བོད་གངས་ཅན་གྱི་ཞིང་དུ་ད་སྔགས་ཀྱི་ཉམས་ལེན་གཙོ་ཆེར་གནང་མཁན་དེ་རྗེས་དྲན་དེ། གདུགས་ཀྱི་ཉམས་ལེན་དང་དེའི་ནང་ནས་མདོའི་ཉམས་ལེན་དེ་མི་དགོས་པའམ་ཡང་ན་ ཅིག་དེ་རིམ་པ་དམའ་པོ་ཅིག་གི་ཉམས་ལེན་བྱེད་ཡ་ཡིན་པ་དང་། ཡང་དེ་ཙམ་གྱི་ཅིག་ག་ཟེར་དགོས་རེད། ཐུགས་ཅིག་ལྷོད་ཡངས་སུ་འགྲོ་ཤོག་བྱེད་བཞིན་དེ་འདྲའི་གི་ད་དགོངས་གཞི་ཅིག་ཤུགས་ཆེན་པོ་ཡོད་པ་འདྲ། བྱས་ཙང་རྗེ་བདག་ཉིད་ཆེན་པོའི་གི་ཕྱག་སྲོལ་ལ་མདོ་སྔགས་ཡོངས་སུ་རྫོགས་པ་སྟན་ཐོག་གཅིག་སྒང་ལ། གདན་ཐོག་གཅིག་སྒང་ལ་མདོ་སྔགས་ཡོངས་རྫོགས་ཉམས་ལེན་བྱེད་ཅིག་དང་། ཨ་ནི་མདོ་གི་ཉམས་ལེན་གནང་སའི་གི་གདན་ཐོག་ད་ག་རང་སྒང་ལ། འདུལ་བའི་ཉམས་བཞེས་གནང་སའི་གི་གདན་ཐོག་ད་ག་རང་སྒང་ལ། ཆོས་ཚུལ་ཡོངས་སུ་རྫོགས་པའི། མདོ་སྔགས་ཡོངས་སུ་རྫོགས་པའི་ཆོས་ཚུལ་དེ་ད་ག་རང་སྒང་ལ་ཉམས་ལེན་བྱས་ནས་འགྲོ་དགོས་ཡ་མ་གཏོགས། ཨ་ནི་འདུལ་བའི་ཉམས་ལེན་བྱེད་པའི་སྐབས་དེ་གཞན་དག་ཅིག་རེད། སྔགས་ཀྱི་ཉམས་ལེན་བྱེད་པའི་གཞན་དག་སྐབས་ཅིག་རེད་ཟེར། ཁོ་གཉིས་པའི་ཧ་ལམ་གྱི་སྡེ་ཚན་དུ་མ་སོང་ན་འབྲེལ་བ་དེ་ཙམ་མེད་དེ་ངེས་སུ་འགྲོ་ཅིག་རྩ་ནས་མ་ཡིན་པ། མདོ་སྔགས་ཀྱི་ཆོས་ཚུལ་ཡོངས་སུ་རྫོགས་པ་གདན་ཐོག་གཅིག་ལ་ཉམས་ལེན་རྫོགས་པར་བྱས་ཀྱི་ཚུལ་དམིགས་ཀྱིས་བསལ་བ་ཞིག་དང་། ལྷག་པར་དུ་སྔགས་ཉམས་ལེན་བྱེད་པའི་ཁ་ཐུག་དེ་ལ་འདུལ་བ་གཞི་ལ་བཞག་ནས་བྱེད་དགོས་རེད། ད་དམིགས་བསལ་གྱི་སྐབས་ཁ་ཤས། ད་བཅས་ཚང་གི་དམིགས་བསལ་སྐབས་ཁ་ཤས་མ་གཏོགས་པའི་སྔགས་ཀྱི་ཁ་ཐུག་ལ་ཡང་འདུལ་བའི་ཉམས་ལེན་དེ་དཔེ་ས་གཞི་ལྟ་བུ་ཞིག་ལ་བཞག་ནས། གཙོ་བོ་འདྲ་བོ་ཞིག་ལ་བཞག་བྱས་ཅིག་འགྲོ་དགོས་ཡ་གི་དེ་འདྲའི་གི་ཕྱག་བཞེས་གནང་སྟངས་དམིགས་བསལ་ཅིག་ཡོད། ད་ཆོས་ཚུལ་དེ་འདྲ་ཞིག་འབུར་དུ་དོད་པ་ཞིག་དེ་ཚོ་རྗེས་སུ་དྲན་དགོས་ཡ། ད་ག་ནང་བཞིན་ང་ཚོ་ད་ཕྱོགས་མང་པོ་ཅིག་ནས་མཇལ་ཡོད་རེད། ཆ་ཚང་ཞུ་ཐུབ་ཡ་མི་འདུག་འདུལ་བའི་ཐོག་ནས་བཤད་པ་ཡིན་ན་སངས་རྒྱས་ཀྱི་བསྟན་པའི་སྲོག་རྩ་དེ་གནས་མ་གནས་ཀྱི་གཞི་མ་དེ་འདུལ་བའི་བསླབ་པ་ཡིན་པ་ཡིན་དུས་སྒང་ལ། འདུལ་བའི་ཉམས་བཞེས་པའི་རྗེ་བདག་ཉིད་ཆེན་པོ་ཁོ་རང་གིས་ཉམས་བཞེས་གནང་། འདུལ་བའི་གི་བཅས་མཚམས་དེ་ཚོ་བྲིས་ཏེ་ཕྲ་ཞིབ་ཕྲ་བོ་གསུངས་པ་དང་། འདུལ་བའི་གཞུང་ནས་བཅས་པ་ག་རེ་མཛད་པ་དེ་ནང་བཞིན་གསུངས་པ་ཙམ་མ་ཡིན་པ་བྱས། འདུལ་བའི་གཞུང་གི་འཆད་ཉན་ཧ་ཅང་གི་སྤུས་དག་པོ་ཞིག་དར་སྤེལ་བཏང་། དེ་འདྲའི་བྱས་བྱས་ནས་རྗེ་བདག་ཉིད་ཆེན་པོ་དེ་ལ་སྐབས་དེ་དུས་ཀྱི་རེད། ད་སྐབས་དེ་དུས་ཀྱི་ཆོས་བརྒྱུད་ཡོངས་སུ་རྫོགས་པའི་སྐྱེས་ཆེན་དམ་པ་ད་ཆ་ཚང་ཞུས་ན་རེད། དེ་རྗེས་ཀྱི་ཆེ་བསྟོད་མཛད་དུས་སྒང་ལ་རྗེ་བདག་ཉིད་ཆེན་པོ་དེ་ལ་འདུལ་བ་འཛིན་པ་ཆེན་པོ་ཟེར་དེ་ཡོངས་གྲགས་རེད་ཤག་ད་དེ་བསྟན་པའི་སངས་རྒྱས་ཀྱི་བསྟན་པའི་གཞི་མ་དེ་སྲོག་རྩ་འདྲ་པོ་ཆགས་ཡོད་ས་རེད། ད་སྤྱོད་པའི་ཐོག་ནས་དེ་འདྲའི་གི་བོད་གངས་ཅན་གྱི་ཞིང་དུ་འདུལ་བའི་བསྟན་པ་སངས་རྒྱས་དངོས་སུ་བཞེངས་པའི་སྐབས་ནང་བཞིན་གྱི་འདུལ་བའི་གི་བཅས་མཚམས་དང་འདུལ་བའི་གི་སྐོར་དེ་རྗེས་བྲིས་ཏེ་འདུལ་བའི་གཞུང་དེ་རྒྱ་ཆེན་པོ་ཞེ་དྲག་རེད། ཐ་ན་དགེ་འདུན་པ་དེ་འདྲའི་སུ་འདྲ་ཅིག་ཡིན་པ་ཡིན་ན་རེད། ད་དགེ་འདུན་གྱི་སྤྱི་ཚོགས་ག་འདྲ་ཅིག་ཡིན་ན་དེ་གི་ཅིག་ཁང་པ་རྒྱག་སྟངས་ཚུན་ཆད་ནས་འདུལ་བའི་ཁོ་རང་གི་དེ་ཡོད་རེད་ཤག་བཅས་པ་ཡོད་རེད་ཟེར། ཨ་ནི་ད་ནང་བཞིན་གྱི་ཅིག་རུང་ཅི་འདས་ཟེར་ཡ་དང་དགེ་སློང་གཅིག་གི་ཉིན་ཞག་ཕྲུགས་གཅིག་གི་བཞེས་སྒོ་ཕྲ་མོ་ཚུན་ཆད་ཆ་ཚང་བ་ཅིག་ཡར་བསུས་ནས་འདུལ་བའི་བསྟན་པ་དེ་དཔེ་གསོན་པོ་སུ་འདྲ་ཞིག་བཟོས་འདུག་བ། དེ་ཡང་དཔེ་ཡོངས་གྲགས་ཀྱི་ཐོག་ནས། ད་སྤྱོད་པའི་ཐོག་ནས་དེ་འདྲའི་གི་མཛད་རྗེས་ཆེན་པོ་ཞིག་འབུར་དུ་ཐོན་པ་ཞིག་གནང་ཡོད་རེད། ཨ་ནི་ལྟ་བའི་ཐོག་ནས་བཤད་པ་ཡིན་ན་རྗེ་བདག་ཉིད་ཆེན་པོ་གི་ལྟ་བའི་གཞུང་མཛད་ཡོང་དུས་སྒང་ལ། ད་ལྟ་བའི་གཞུང་ཞིག་དང་ཧ་ལས་པའི་ད་རྒྱ་ཆེན་པོ་དེ་འདྲ་མཛད་ཡོད་རེད། དེ་ལ་ཞིབ་འཇུག་གནང་སྟངས་དེ་ཡང་གོང་དུ་ཞུས་པ་ནང་བཞིན་དེ་འདྲའི་ད་ཆ་ཚང་གི་ཐོག་ནས་དེ་འདྲའི་གནང་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ་ལྟ་སྤྱོད་གང་གི་ཐོག་ནས་ཞིབ་ཚགས་པོ་དང་དམིགས་བསལ་འབུར་དུ་ཐོན་པ། དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་ཡིན་དུས་སྒང་ལ་རྗེ་བདག་ཉིད་ཆེན་པོའི་གི་ད་མཛད་པའི་ནང་ལོགས་ལ་ད་གཙོ་བོ་ཟེར་ན་རེད། ང་ཚོ་ངེས་པར་དུ་རྗེས་དྲན་ཞུ་དགོས་ཡ་གི་ནང་ལོགས་ལ་བོད་གངས་ཅན་གྱི་ཞིང་དུ་གང་ལྟར་སངས་རྒྱས་ཀྱི་ད་ཆོས་ཚུལ་ཡོངས་སུ་རྫོགས་པ་དང་དེའི་ནང་ནས་བཀའ་སྡེ་སྣོད་གསུམ་པོ་ཡོངས་སུ་རྫོགས་པ་ལ་ཞིབ་འཇུག་གནང་ནས་ཁོང་གིས་བྲིས་བཞག་པ་དེ་རྗེས་དྲན་གཞུང་ཆེན་པོ་གི་འཆད་ཉན་དར་སྤེལ་གཏོང་སྟངས་དེ་ཤུགས་རྐྱེན་དེ་ག་ཚོད་ཐེབས་འདུག་ང་ཚོ་བལྟས་པ་ཡིན་ན་གསལ་པོ་རེད་ཤག་རྗེ་རིན་པོ་ཆེའི་གོང་ལ། ཆོས་བརྒྱུད་ད་ང་བསམ་གྱིས་མི་ཁྱབ་པ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཕེབས་ཡོད་རེད། འདི་ཡོངས་གྲགས་རེད། ཁོ་དོན་ལ་གནས་བསྡད་ཡོད་རེད། རེད་དེ་གཞུང་ཆེན་པོའི་གི་བཤད་པ་དང་སྒྲུབ་པ་ཟུང་འབྲེལ་གྱི་ཐོག་ནས་བསྟན་པ་སྤེལ་སྟངས་དམིགས་བསལ་གྱི་ལྷག་པར་དུ་གཞུང་ཆེན་པོའི་གི་བཤད་པ་འདུག་སེ་དར་སྤེལ་གཏོང་སྟངས་དེ་ལ། དཔེར་ན་དཔེ་མཚོན་ཞུས་པ་ཡིན་ན། རྗེ་རིན་པོ་ཆེའི་གོང་གི་ང་རང་ཚོ་བོད་ཀྱི་སྐྱེས་བུ་དམ་པ་ཚོའི་གསུང་ནང་ལ་གཞུང་ཆེན་པོའི་བཤད་པ་ཡོད་དང་ཡོད་རེད། དཔེར་ན་ས་པཎ་གྱི་སྡོམ་གསུམ་རབ་དབྱེ་གི་རྣམ་གཞག་དེ་ཧ་ལས་པ་ཅིག་ཡོད་རེད། དེའི་ཤུགས་རྐྱེན་གྱི་ཐོག་ནས་དཔལ་ལྡན་ས་སྐྱ་པའི་ནང་ལོགས་ལ་སྡོམ་གསུམ་གྱི་སྐོར་ལ་འགྲེལ་བཤད་དང་། གྲུབ་མཐའ་སྨྲ་བ་བཞི་ཀའི་གི་རྣམ་གཞག་ཕྱི་ནང་གི་གྲུབ་མཐའ་ཚང་མ་གི་རྣམ་གཞག་དེ་འདྲ་ཡོང་གི་འདུག་སྟག་ཚང་ལོ་ཙཱ་ཡི་གྲུབ་མཐའ་ཀུན་ཤེས་ལྟ་བུ། རེད་དེ། རྗེ་བདག་ཉིད་ཆེན་པོའི་དབུ་ཕར་དང་མཛོད་དང་འདུལ་མཛོད་དང་ཡོངས་སུ་རྫོགས་པ་ལ་བཤད་པ་རྒྱ་ཆེན་པོ་ཞེ་པོ་སྐྱོན་སྟངས་དེ་ནང་བཞིན་གྱི་དེ། རྗེ་རིན་པོ་ཆེ་གོང་ལ་ཆོས་བརྒྱུད་དཔེར་ན་ས་སྐྱའི་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་ནང་ལོགས་ལ། སྔ་འགྱུར་རྙིང་མའི་གི་དེ་ནང་ལོགས་ལ། དེ་འདྲའི་གི་གཞུང་ཆེན་ལ་བཤད་པ་ཆ་ཚང་བ་དང་། ཨ་ནི་ག་སོ་བར་ཞིབ་ཚགས་པོ་དང་ཆ་ཚང་བ་དང་། དབུ་མའི་གཞུང་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན་དཔེ་རྩ་འཇུག་བཞི་གསུང་དང་ཡོངས་སུ་རྫོགས་པ་དང་། སངས་རྒྱས་ཀྱི་དབུ་མའི་གི་ད་གཞུང་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་རྒྱ་ཆེན་པོ་ཅིག་ཡོད་རེད། དེ་ནས་དགོངས་འགྲེལ་གཙོ་བོ་དེ་མགོན་པོ་ཀླུ་སྒྲུབ་ཆགས་བསྡད་ཡོད། དེ་འདྲའི་གི་ཆ་ཚང་བ་ཚང་མ་ཚུར་འདུག་སེ་གི་གཞུང་གི་འགྲེལ་བཤད་རྒྱག་སྟངས་ཀྱི་སྲོལ་དེ། ད་རྗེ་རིན་པོ་ཆེ་གོང་ལ་ང་ཚོ་བོད་ཀྱི་འགྲེལ་བཤད་མཁན་པོ་དང་དེ་འདྲའི་ནང་ལོགས་ལ་ག་ཚོད་ཟིན་འདུག་མེད་པ་དེ་མ་རེད། ད་ཡོད་རེད། ཡིན་ནའི་དེ་རྗེ་རིན་པོ་ཆེ་ཤུགས་རྐྱེན་དེ་ག་འདྲ་ཐེབས་འདུག་ད་དེ་སྒང་ལ་རྗེ་རིན་པོ་ཆེ་ཕེབས་ཚར་བའི་རྗེས་ལ་ཨ་ནི། དཔལ་ལྡན་ས་སྐྱ་པའི་མཁས་པ་ཚོ་གི་གཞུང་གི་འགྲེལ་བཤད་བྲིས་སྟངས་དང་། ད་ནང་བཞིན་གྱི་སྔ་འགྱུར་རྙིང་མའི་ནང་ལོགས་ལ་སྤྱིར་བཏང་གཞུང་ཆེན་པོ་བཤད་པ་རྒྱ་ཆེ་མང་པོ་བྲིས་གནང་མཁན་དེ་སྤྱིར་བཏང་གི་ལྟོས་ས་ལྟོས་འཇོག་གི་བྱས་པ་ཡིན་ན་ཉུང་རེད། རེད་དེ་རྗེ་རིན་པོ་ཆེ་གི་ཕར་ཕྱིན་གྱི་འགྲེལ་པ་བྲིས་ཚར་བའི་རྗེས་ལ། དབུ་མ་གི་འགྲེལ་པ་བྲིས་ཚར་བའི་རྗེས་ལ་དེའི་ཤུགས་རྐྱེན་དེ་ག་ཚོད་སླེབས་འདུག་རྗེ་རིན་པོ་ཆེ་གི་བྲིས་སྟངས་འདྲ་པོ་དེ་ག་འདྲ་ག་འདྲ་སླེབས་འདུག་ལྟ་དུས་སྒང་ལ་གསལ་པོ་བྱས་ནས་ང་ཚོ་དེ་ལྟ་ཐུབ་ཀྱི་རེད། བྱས་ཙང་དེ་ཤུགས་རྐྱེན་ཡང་དཔེ་ཆོས་ཚུལ་ཡོངས་རྫོགས་ལ་ཆགས་བསྡད་པ་དེ་འདྲ་འདྲ་པོ་ཅིག་རེད་ཤག་བྱས་ཙང་དེ་ཡིན་དུས་སྒང་ལ་རྗེ་རིན་པོ་ཆེ་གིས་བོད་གངས་ཅན་གྱི་ཞིང་དུ་སངས་རྒྱས་ཀྱི་བསྟན་པ་དེ་གང་ལྟར་དག་ཐེར་ཡོངས་སུ་རྫོགས་པ་ཅིག་གནང་བྱས་བྱས་ནས། ཅིག་སངས་རྒྱས་ཀྱི་ཆོས་ཚུལ་གྱི་རིང་ལུགས་ཐུན་མོང་མ་ཡིན་པ་ཁོ་རང་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་བ་ཡོད་བསྡད་ཀྱི་རིང་ལུགས། ཨ་ནི་ལུས་ཡོངས་སུ་རྫོགས་པ་ཞིག་ད་དཔེ་གསར་བཟོ་འདྲ་ཞིག་གསལ་སྟོན་མཛད་ཡོད་པ་དེ་གསལ་པོ་རེད་ཤག་དེ་རྗེས་སུ་དྲན་དགོས་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ལྟ་བའི་སྐོར་ལ་ད་ད་གིན་གོང་དུ་མགོ་བོས་ཙམ་ཞུས་པ་རེད། ད་རྟེན་ཅིང་འབྲེལ་བར་འབྱུང་བའི་རྟེན་འབྱུང་གི་ལྟ་བ་ཟེར་དེ། རྟེན་འབྱུང་གི་ལྟ་བའི་ཐོག་ནས་རྗེ་རིན་པོ་ཆེ་གིས་འགྲེལ་བཤད་ནང་བཞིན་གྱི། རྨད་དུ་བྱུང་བའི་ལེགས་བཤད་དེ་ནང་བཞིན་གྱི། ད་འགྲེལ་བཤད་མཁན་པོ་གཞན་དག་དང་མཁས་པ་གཞན་གྱི་གསུང་ནང་ལོགས་དེ་འདྲའི་གི་དཔེ་ཁ་གསལ་པོ་དང་རྒྱས་པོ་དང་ཆ་ཚང་ཡོད་པ་ཅིག་མཇལ་རྒྱུ་ཡོད་མ་རེད་ཟེར་བྱས་ནས་མཚམས་མཚམས་སྐུ་མདུན་གྱིས་ཆེ་བསྟོད་མཛད་པའི་ཁ་ཐུག་དེ་གནང་གི་འདུག་བྱས་ཙང་དེ་ཚོ་གྲས་དེ་རྗེས་སུ་དྲན་པར་བྱེད་དགོས་རེད་བསམ་བསམ། དེ་དྲན་གྱི་འདུག་རྗེ་རིན་པོ་ཆེ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་གྲས་དེ་ག་རེ་གནང་བ་རེད། ག་རེ་ཐོག་ནས་བྱས་རྗེས་འབུར་དུ་ཐོན་པ་ཡོད་པ་དེ་ཤེས་དགོས་ཡ་དང་དེ་རྗེས་སུ་དྲན་དགོས་ཡ་དེ་གལ་ཆེན་པོ་ཅིག་ཚོར་གྱི་འདུག་ལགས་སོ། ཐུགས་རྗེ་གནང་།